མཁྱེན་བརྩེ་མཆོག་སྤྲུལ་རིན་པོ་ཆེ་དང་། གྲུབ་ཐོབ་རིན་པོ་ཆེ་ཡང་སྲིད་རིན་པོ་ཆེ། གཞན་ཡང་མཁན་པོ་བླ་སྤྲུལ་དགེ་འདུན་འདུས་པ་རྒྱ་མཚོ་དང་། དད་ལྡན་ཕོ་མོ་བཅས་ཚང་མ་ལོ་ལ་ཞུ་ཡ་ལ། ད་རེས་ད་ང་འབྲུག་ནང་ལ་ཡ་ཐེངས་དང་པོ་འབྱོར་བ་རེད། ཨ་ནི་འབྱོར་དུས་སྐབས་ལ་ཡ་སྣང་བ་འདྲ་འདི་དཔེ་མི་འདྲ་ཞིག་ཞིང་ཁམས་ཅིག་ལ་སླེབས་པའི་བཟོ་ལྟ་འདྲ་བོ། གང་ལ་བལྟས་ཀྱང་བོད་ཀྱི་ཆོས་ཀྱི་བག་ཆགས་བཟང་པོ། ཆོས་ཀྱི་སྣང་བ་ཡག་པོ་ཡོད་དེ་ངས་དེ་འདྲས་ཅིག་ཚོར་བ་བྱུང་། འདྲ་ཡིན་དུས་ཙམ་ནས་ཞེ་དྲག་དགའ་པོ་བྱུང་། གོ་སྐབས་དེ་བརྒྱུད་ནས་ཚང་མ་ལོ་ལ་ཡ་སྙིང་ནས་མཛའ་ཞིང་བརྩེ་བའི་འཚམས་འདྲི་དང་། བཀྲ་ཤིས་བདེ་ལེགས་ཡོད་ཟེར་ཞུ་ཡ་ཡིན། དེ་ནས་ད་ད་རིང་འདི་ང་ཚོའི་དེ་འདྲ་གྲུབ་ཐོབ་རིན་པོ་ཆེ་སྐུ་གོང་མ་ད་ངའི་རྩ་བའི་བླ་མ་རེད། ངེད་ཀྱི་ཁོང་གི་སྐུ་མདུན་ནས་ཐང་སྟོང་སྙན་བརྒྱུད་ཀྱིས་མཚོན་པའི་ཨ་ནི་ཟབ་ཆོས་མང་པོ་ཞུས་མྱོང་། ཁོང་ང་ལ་ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ཨ་ནི་ཁོང་གི་སྤྱན་སྔར་གནང་བའི་ཐང་སྟོང་གི་ལྷ་ཁང་དེ་ལ་ཡང་དངོས་སུ་འབྱོར་ཡ་དེ་མགོན་པོ་ཆེ་ཁོ་རང་གི་སྐུ་བཞུགས་པའི་སྐབས་ལ་ཡ་དགོངས་བཞེད་ལ་ཨ་ནི་ང་དེ་ཅིག་ཡོང་ཐུབ་ན་ཟེར་ནས་ཡང་ཡང་ཐུགས་རེ་ཆེན་པོ་གནང་རེད། རེད་དེ་ཡིན་ན་ཡང་དེ་སྐབས་དེ་དུས་སྐབས་ལ་ཡང་ང་བཅར་ཐུབ་ཡོད་མ་རེད། ཡིན་ན་ཡང་ད་ད་ལྟ་ཡང་སྲིད་རིན་པོ་ཆེ་གི་སྐུ་དུས་ལ་ཨ་ནི་ད་རེས་འདི་དངོས་སུ་འབྱོར་ཐུབ་པ་བྱུང་བ་འདི་དཔེ་སྐུ་གོང་མའི་ད་ཐུགས་དགོངས་རྫོགས་པ་ཡ་དང་། ཨ་ནི་གང་ཅིའི་ཐོག་ནས་ཞེ་དྲག་ཡག་པོ་བྱུང་། ཞེ་དྲག་དགའ་པོ་བྱུང་།